བཀྲ་ཤིས་བདེ་ལེགས། Welcome back to Yaya Tibetan Vlog. ད་ཧབ་ཏ་གཅིག་བྱས་ནས་བི་ཌིའོ་བཟོ་གི་ཡོད། ཁྱོད་ཚོ་ཧ་གོ་གོ་པ་ར་ཞིག་རེད། ང་ཝིག་ཨེན་ཌི་ལ་མ་གཏོགས་བི་ཌིའོ་བཟོ་ཡ་རག་གི་མེད་པ། ཉི་མ་ང་ལས་ཀ་འགྲོ་དགོས་ར། ཨ་ནི་འོང་དེ་རེད། ཨ་ནི་དེ་རིང་ང་ཁ་ཅིག་ལ་ད་དེ་གལ་ཆེ་ཤོས་དེ་ང་དེ་རིང་སྲིན་མོ་གཅིག་བཟོ་བར་འགྲོ་ཡིན་ར། སྲིན་མོ་དེ་སྲིན་པོ་ར་གོས་མཐོང་ཟེར་གི། པོ་ར་གོས་ར། ཨ་ནི་འོ་དེ་དེ་རིང་ང་ལས་ཀ་ག་རེ་ལས་ན་དེ་རིང་ལས་ཀ་དེ་ང་སྲིན་མོ་གཅིག་བཟོས་ར། སྲིན་མོ་དེ་གཅིག་བཟོས། ཨ་ནི་ནང་དེ་གཅིག་གཙང་མ་གཅིག་བཟོ་དགོས་ར། ནམ་རྒྱུན་ནང་བཞིན་རེད། ཨ་ནི་ཡོན་ཆབ་ནི་ཚང་མ་ཕུལ་ཚར་ཡིན་དེ་དོ། ཨ་ནི་འོ་འདྲ་བ་ཅིག་རེད། ཨ་ནི་ཡོན་ཆབ་ནི་ཚང་མ་ཕུལ་ཚར་ཡིན་ར། ཨ་ནི་ཊི་ཤར་དེ་ཚོ་ད་ལས་ཀ་གཅིག་དེ་རིང་ཊི་ཤར་དེ་ཚོ་པི་རིན་ཊི་ཨའུཊ་བྱེད། ཨ་ནི་ད་ལྟ་བློ་བཟང་ཉལ་བསྡད་ཤག་ཨ་ནི་ངས་དེ་རྗེས་ནས་ཨེ་འདྲས་ཝེ་ཀིའུམ་བཏང་ཡ་འདུག་ཚང་མ་བློ་བཟང་ཁ་ལག་བཏང་ཚར་སོང་ར། ཡིན་ད་དགོང་དག་བཏང་སོང་། ཨ་ནི་སང་ཉིན་ཟེར། ཨ་ནི་ང་དེ་རྗེས་ནས་གསང་སྤྱོད་འཁྲུ་ཁང་དེ་ཚོ་བཀྲུས། ཨ་ནི་ང་གཟུགས་པོ་ཅིག་འཁྲུད་ཡ་ཁ་ཅིག་ན་མགོ་ལ་སྣུམ་བྱུགས་ཡ་དང་པོ། སྣུམ་བྱུགས་ཡོད་ར། ཨ་ནི་འོ་དེ་བློ་བཟང་ཨ་ཅག་གི་དང་པོ། བློ་བཟང་ལ་སྣུམ་བྱུགས། ང་ལ་མགོ་སྣུམ་བྱུགས་སྤྲད་སོང་། སྣུམ་འདི་དེ་ཁྱོད་ཚོ་ཧ་གོ་བར་ངས་སྣུམ་སྔོན་མ་བྱུག་གི་ཡོད་རེད། བ་ཡོ་ཊིན་སྣུམ་བྱུགས་འོ་འདི་བྱུག་གི་ཡོད། ཨ་ནི་ཚང་མ་ཚར་གཙང་མ་པུ་ར་བཟོས་ཚར་ན་གཟུགས་པོ་ཅིག་འཁྲུད་ར། ཨ་ནི་ང་ཆུ་ཚོད་10་དང་ཕྱེད་ཀ་ལ་ཨེ་པོ་ཡིན་མེན་ཊི་བཟོས་ཡ། སྲིན་མོ་བཟོས་ག་ཅིག་ང་10་དང་ཕྱེད་ཀ་ལ་མར་ཐོན་འགྲོ་ཡ་ཡིན། སྲིན་མོ་བཟོས། ཨ་ནི་ཇེག་སན་ལ་ཙག་ག་ཙིག་ཉོ་ཡ་དེ་ཚོ་ཉོས་ར། ཚུར་ནང་ལ་སླེབས་ཡ་ཡིན། ནང་ལ་སླེབས། ཨ་ནི་དེ་རིང་ནང་ལ་ག་རེ་ག་རེ་བྱེད་དགོས་འདུག་ངས་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ད་ད་ལྟ་ང་ཡི་དེ་པི་ལེ་ནིང་འདྲ་བོ་གང་ཡང་མེད་ར། ག་རེ་བྱེད་དགོས་མེད། ཨ་ནི་འོ་ད་གཅིག་ག་ལབ་ན་བློ་བཟང་ཨ་ཅག་ཁོང་ཚོ་ཐོག་ཁ་ལ་སྤོས་ཚར་རེད། ཁ་སང་ཏ་རིག་ཁ་སང་དེ་ཁ་སང་དེ་ཏ་རིག་31་གི་དགོང་དག་དེ་ལ་ཨ་ནི་ཁང་པ་ནང་མི་དེ་ངས་དེ་སྤོས་ར། ཨ་ནི་ཁོ་ཚོ་ཁང་བདག་གིས་ང་ལ་ཕོན་སླེབས་སོང་། ཕོན་སླེབས་ནས་ཨ་ནི་ཁོ་ཚོ་སྤོས་ཚར་རེད་ལབ་སོང་། ཨ་ནི་ང་ཨ་ཅག་ཁོང་ཚང་མ་ཁོ་ཚོ་སྐད་བཏང་ལབ་སོང་། ཨ་ནི་ཁོ་ཚོ་ཚང་མ་ངའི་ནང་ལ་སླེབས། ཨ་ནི་ང་ཚོ་ཁོ་ཚོ་ག་ཅིག་པེ་པར་ཝརཀ་དེ་ཚོ་ཚང་མ་བྱས། གཞུག་གུ་ཚང་མ་ཨེག་རི་མེན་ཊི་བཟོས། ཁང་གླ་དང་ཌི་པོ་ཛིཊ་པུ་ར་སྤྲད། ཨ་ནི་ལྡེ་མིག་ཚུར་རྩིས་ལེན། ཨ་ནི་ཁོ་ཚོ་མདང་དགོང་དེ་ལ་སྤོས་རེད། མདང་དགོང་ཁོ་ཚོ་ནིའུ་ཇར་སི་ལ་དེ་ཁང་པ་ཡོད་ཡོད་ཅ་ལག་ཡོད་ཡོད་དེ་ཚོ་ཚང་མ་འཁྱེར་ནས་སླེབས་ནས་ད་སྤོས་རེད་དེ་ལ། ད་ད་ལྟ་ཁོང་ཚོ་ཐོག་ཁ་ལ་ཡོད་རེད། ཚང་མ་ད་ལྟ་ཉལ་བསྡད་ཡོད་ས་རེད། འོ་འདྲ་བོ་རེད། ཚང་མ་སྤོས་ཚར་རེད། ཨ་ནི་ང་གི་ཕྱི་ལོགས་ལ་ཅ་ལག་ཡོད་ཡོད་དེ་ཚོ་མང་ཆེ་ཚང་མ་ཁོང་ཚོ་ཌའི་ནིང་ཊེ་བལ་སྔོན་མ་ངས་ཐེངས་མ་གཅིག་ལབ་སོང་། ཌའི་ནིང་ཊེ་བལ་ནི་ཕྱི་ལོགས་བཞག་ཡོད་དེ་ཚོ་ཁོང་ཚོ་མདང་དགོང་འཁྱེར་ཚར་ར། ད་མཆོད་བཤམས་དེ་ཡར་སྒང་ལ་འོ་རེད་རེད། ད་ང་ཚོ་མཆོད་བཤམས་གཉིས་བློ་བཟང་གིས་ཀེ་རེག་ལིསི་ནས་མཆོད་བཤམས་གཉིས་འཁྱེར་སླེབས་སོང་། འོ་དེ་ཆེ་དེ་ཁོང་ཚོ་ཡར་དེ་རིང་འཁྱེར་འགྲོ་ཡ་རེད། ཨ་ནི་འོ་འདྲ་བོ་རེད། ཨ་ནི་ད་ཡ་ཨ་ནི་ཉི་མ་ཉིན་གུང་དུ་ག་རེ་ག་རེ་བྱེད་དགོས་འདུག་སྟོན་གི་སྟོན་གི་བྱེད་དགོས་ར། ད་ད་ལྟ་གི་ཁ་སི་ལ་ཡ་དེ་འདྲ་གང་ཡང་མི་འདུག་ད་ད་ལྟ་ང་རང་དེ་ཇ་ནང་ལ་རྩམ་པ་ཏོག་ཙམ་བླུགས་ཟ། ཨ་ནི་ཏོག་ཙམ་དེ་ཡིན་ར། ཨ་ནི་དེ་བྱས་ནས་གསང་སྤྱོད་བཀྲུས་དེ་ཚོ་ཚོ་པུ་ར་བཀྲུས། ཨ་ནི་ང་གཟུགས་པོ་ཅིག་འཁྲུད། ཨ་ནི་ང་གཟུགས་པོ་ཅིག་བཀྲུས། ཨ་ནི་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ད། 10་དང་ཕྱེད་ཀ་ལ་ནི་བའི་11་ལ་ང་ཇེག་སན་ལ་འགྲོ་སྲིན་མོ་ཅིག་བཟོ་བར་འགྲོ་ཡ་ཡིན། ཨ་ནི་ང་འདི་མ་ནང་ནས་མར་འགྲོ་དུས་ཙམ་པ་ལ་སྲིན་མོ་བཟོ་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ནང་ད་རེས་ད་ད་རེས་ཉི་མ་ཉིན་གང་ང་ཚོ་ག་རེ་བྱེད་ཀྱི་འདུག་ངས་ཐོན་མུ་མཐུད་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ཚང་མ་ལོ་ལ་སི་ཊེ་ཊུན་ལབ་ཡ་ཡིན། ཨ་ནི་མཇལ་ཡོང་། ནས་བློ་བཟང་ཨ་ཅག་ཁོང་ཚོ་ཁང་པ་ཐོག་ཁ་ལ་སྤོས་ཚར་རེད། མདང་དགོང་ནས་སྤོས་རེད་ཁོང་ཚོ། མདང་དགོང་ལ་ནི་ད་ཏ་རིག་31་དགོང་དག་ནས་ཏ་རིག་31་གི་དགོང་དག་ནས་ལྡེ་མིག་དང་ཚང་མ་སྤྲད་ཚང་མ་བྱས་ཚར་རེད་བ། ཅ་ལག་དབོར་ཡས་དེ་མདང་དགོང་དབོར་རེད། ད་ཁོང་ཚོ་ད་ལྟ་ཐོག་ཁ་ལ་ཡོད་རེད། ཚང་མ་ད་ལྟ་ཉལ་བསྡད་ས་རེད། ཨ་ནི་དེ་ཚོ་ཅ་ལག་དེ་ཚོ་ཚང་མ་ཁ་སང་ཉི་མ་ངས་ལབ་ཀྱི་འདྲ་བོ་རེད། ཁོང་ཚོ་འཁྱེར་འགྲོ་ཡ་རེད་ཐོག་ཁ་ལ། ང་འདི་སྟོང་པ་ཆགས་འགྲོ་ར། ང་ཚོ་གི་ཅིག་ཅ་ལག་ཁ་སང་ཕ་གི་ལ་ངས་ལབ་སོང་། ཌའི་ནིང་ཊེ་བལ་དང་ཚང་མ་ཡོད་ར། པུ་ར་འཁྱེར་ཚར་ཐོག་ཁ་དང་ངས་སྟོན་དགོས་ར། ད་ད་ལྟ་ད་ལྟ་འདི་འདི་དང་འདི་ཚོ་ང་རང་ག་ཅིག་རེད། ང་རང་འདི་བཞག་ཡ་ཡིན་པ། འདི་ཚང་མ་སྟོང་པ་ཆགས་ན་ང་རྐུབ་བཀྱག་འདི་ཚོ་ཚང་མ་འདི་བསྒྲིགས་ནས་བཞག་གི་ཡོད། འོ་འདྲ་བོ་རེད། ད་ངས་ཁ་སང་མ་ཐེངས་མ་གཅིག་ངས་བི་ཌིའོ་ནང་ལབ་ཡོད་བསམ་སོང་། ངས་ཀྱི་དེ་རླུང་རྟ་དར་ལྕོག་དེ་ཚོ་ཚང་མ་ད་འདི་དེ་བཀོག་ལབ་ན་བས་ནས་བཀོག་ཡ་མེད། ཡག་པོ་བསྡད་ཤག་ར། ད་ང་འདི་བ་ནི་དོ་འདི་འདི་བ་ནི་འདི་ནི་ནི་བྱས་ད་འདི་ནི་འདི་ནི་བར་བར་དུ་བ་རླུང་རྟ་དར་ལྕོག་གསར་པ་ཅིག་ག་རེ་ཡིན་པ། རླུང་རྟ་དར་ལྕོག་གསར་པ་ཅིག་ག་རེ་ཡིན། ཨ་ནི་གནམ་གཤིས་ཨེ་འདྲ་གྲང་མོ་རེད་ཤག Oh my gosh. རླུང་བུ་གྲང་བ་བྱེད་མི་འདུག་ད་ནི་ད་ནི་དཔེ་གྲང་མོ་རེད་ཤག་དཔེ་གྲང་མོ་རེད་ཤག་ ཨ་ནི་ཡོན་ཆབ་འདི་ཚང་མ་ཕུལ་ཚར་ཡིན་དེ། ཡོན་ཆབ་ཚང་མ་ཕུལ་ཚར་ཡིན། མཆོད་མེ་སྤར་ཚར་ཡིན། སྤོས་སྤར་ཚར་ཡིན་ར། ད་འདི་ད་གཅིག་ངས་ག་རེ་ལབ་ཡིན་ལབ་ན། ངེད་ཀྱི་ཁ་སང་ཨོན་ལའིན་ནས་ཊི་ཤར་མང་པོ་ཅིག་མངགས་ཡིན་པ། ཨ་ནི་ཨོ་ཤུཊ། ཊི་ཤར་མང་པོ་ཅིག་མངགས་ཡིན་ར། འོ་དེ། ཊི་ཤར་མང་པོ་ཅིག་མངགས་ཡིན་ར། དེ་ཀ་ལར་འདྲ་མི་འདྲ་ར། དམར་པོ་ལྔ། ལྗང་གུ་ལྔ། དཀར་པོ་ལྔ། ནག་པོ་ལྔ། སེར་པོ་ལྔ་བྱས་ནས་ཊི་ཤར་25་ཙམ་མངགས་ཡིན་ར། འོ་ད་དེ་ང་ཊི་ཤར་དེ་ང་པི་རིན་ཊ་ཨའུཊ་བྱས་ཡིན་པ། ང་རང་གི་ད་ཊི་ཤར་ཉི་མ་ཡོད་ར། ཡ་ཡ་ཊི་བེ་ཊན་བི་ལོག་ག་ཅིག་ཊི་ཤར་བཟོས་ཡིན། ཨ་ནི་འདི་ཚང་མ་ལེ་བལ་རེད། ཊི་ཤར་ག་ཅིག་ལེ་བལ་འདི་འདུག་དེ་ཡ་ཡ་ཊི་བེ་ཊན་བི་ལོག་ལབ་ནས་བྲིས། ཨ་ནི་འདི་བལ་ཊི་བེཊ་བྱས་འདུག་ལོགས་ཀ་ལོགས་ཀ་བཟོས་རེད། གཅིག་འདི་ལ་ཡ་ཡ་ཊི་བེ་ཊན་བི་ལོག་བྱས། ཨ་ནི་ཊི་བེཊ་བྱས་ར། ཕ་གི་འདི་ཡ་ཡ་ཊི་བེ་ཊན་བི་ལོག་འདི་མདུན་ལ་བཞག་ཨ་ནི་ལོ་གོ་འདི་རྒྱབ་ལ་བཞག་ཡིན་པ། ད་འདི་ཚོ་ཡི་གེ་ཆེན་པོ་ཆེན་པོ་ཚང་མ་རྒྱབ་ལ་བཞག་ཡ་རེད། ཨ་ནི་ཡི་གེ་འདི་ཡ་ཡ་ཊི་བེ་ཊན་བི་ལོག་ལབ་འདུག་འོ་འདི་གཅིག་པོ་ང་རང་ག་ཅིག་མདུན་ལ་བཞག་ཡ་རེད། ཁྱོད་ཚོ་ཉི་མ་ཧ་གོ་བར་བྱེད། དེ་ཁ་སང་ང་ཚོ་གི་པི་རིན་ཊ་25་མངགས་ཡིན་པ། པི་རིན་ཊ་25་བྱས་ཊི་ཤར་25་མངགས་ཡིན་ར། ད་འོ་དེ་ད་རིང་དགོང་དག་བློ་བཟང་གིས་ཚང་མ་པི་རིན་ཊ་ཨའུཊ་བྱེད་ཀྱི་རེད། ཨ་ནི་ངས་པི་རིན་ཊ་ཨའུཊ་བྱེད་དུས་ཙམ་པ་ངས་ཁྱོད་རང་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། པི་རིན་ཊ་ཨའུཊ། ད་ལྟ་འདི་འདུག་འདི་ལ་ཡ་ཡ་ཊི་བེ་ཊན་བི་ལོག་ལབ་འདུག་འོ་དེ་མདུན་ལ་བཞག་ཊི་བེཊ་འདི་རྒྱབ་ལ་བཞག་རེད་ར། འོ་དེ་ཚོ་ད་ད་རིང་དགོང་དག་བློ་བཟང་གིས་པི་རིན་ཊ་ཨའུཊ་བྱེད་ཀྱི་རེད། ཚང་མ་ངས་ཁྱོད་རང་ཚོ་པི་རིན་ཊར་མ་ཤིན་འདི། པི་རིན་ཊར་གྱི་མ་ཤིན་འདི་ང་རང་ཚོ་ལ་ཡོད་ར། འོ་དེ་བཞིན་ཁྱོད་རང་ཚོ་ཉི་མ་ངའི་བི་ཌི་ཡོ་རྙིང་པ་ལྟ་ཡོད་ན་ཁྱོད་ཚོ་ཧ་གོ་གི་རེད། ཨ་ནི་པི་རིན་ཊར་གྱི་མ་ཤིན་འདི་རེད་དེ། དེ་དོ། དེ་མ་ཤིན་དོ། ཉི་མ་ངས་ཨོན་ལའིན་ཨོ་ཌར་བྱས་རེད། ཉི་མ་ངའི་བི་ཌི་ཡོ་རྙིང་པ་ལ་ཁྱོད་ཚོ་ལྟ་ཡིན་ན་ཧ་གོ་གི་རེད། འདི་ང་ཚོ་གཅིག་ད་དེ་རིང་དགོང་དག་ཊི་ཤར་ཁ་ཤས་ཤིག་པི་རིན་ཊ་ཨའུཊ་བྱས་ཡིན་ར། ང་དང་རོགས་པ་ཁ་ཤས་ཤིག་ལ་སྤྲད་དགོས་ཡ། ཁོང་ཚོ་དགོས་ལབ་སོང་། འོ་དེ་པི་རིན་ཊ་ཨའུཊ་བྱས་ཡིན། ངས་པི་རིན་ཊ་ཨའུཊ་བྱེད་དུས་ཙམ་པ་ལ་ངས་ཁྱོད་རང་ཚོ་སྟོན་གི་སྟོན་གི་བྱེད་དགོས་ར། བློ་བཟང་ཉག་དེ་བཞག་ཉག་དེ་བཞག་ད་རེས་ཉི་མ་ཉིན་གང་ང་ཚོ་ག་རེ་བྱེད་ཀྱི་འདུག་ངས་མུ་མཐུད་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ཚང་མ་ལོ་ལ་སི་ཊེ་ཊུན་ལབ་ཡིན། ཨ་ནི་མཇལ་ཡོང་།